རྒྱབ་ལྗོངས་དེ་འགྲིག་བསྡད་པ་ཡོད་པ་ཡིན་ན། ད་དུང་རྩིས་འགོ་ད་ཁྱི་ཡོར་དེ་ཡིན་ནས་དགོངས་པ་བཞེས་བྱས་གང་ལྟར་རྒྱས་སྤྲོས་མི་དགོས་གསུང་གི་གསུང་གི་ལ་ཨ་ནི་ཁ་དང་དོན་གཉིས་མཚུངས་པ་ཐོག་ནས་ཨ་ནི་འདི་གཟིགས་མི་དགོས་པ་བྱེད་ཐུབ་ན་ཡག་པོ་འདུག་ཟེར་འདི་གཅིག་ཞུ་ཡ་ཡིན། བོད་སྲིད་ཀྱི་འདོན་ཆུ་དེ་ལ་ཡ་རྒྱལ་འབུམ་བརྒྱད་ཁྲི། བཀའ་ཤག་ཡོད་སའི་ཁང་པ་ནང་ལོགས་འདོན་ཆུ་གི་ཆེད་དུ་རྒྱལ་འབུམ་བརྒྱད་ཁྲི། གཉིས་བཟོས་པ་ཡིན་ན་འབུམ་བཞི་བཞི་འགྲོ་རོགས་འདོན་ཆུ་རེ་རེ། གནས་སྟངས་དེ་འདྲའི་གི་ཐོག་ལ་ལྟ། མགྲོན་པོས་ང་ལ་དེ་ཚོར་བ་བྱུང་། ད་རེས་སྤྱི་འཐུས་མང་པོ་ལ་བྱུང་སོང་། སྔོན་མ་དང་མི་འདྲ། ད་རེས་དཔལ་ལྡན་སྲིད་ཏོག་ཙམ་ཅིག་བློ་ཁོག་ཆེ་རུ་འགྲོ། སྤྱི་འཐུས་དེ་ཚོ་གྲོས་ཚོགས་ཐོག་ལ་བཀའ་ཆད་མང་རུ་ཕེབས་ཚོར་བ་ང་བརྒྱ་ཆ་100་བྱུང་། ཅི་ཅི་མ་རེད་ན་བཀག་ཤོག་བཀག་ཤོག་རོགས་ཟེར་ན། ད་ད་རེས་ལ་འདི་ཁུར་ན་འགྲིག་མེད་ན་གཅིག་བྱས་སོང་གཉིས་བྱས་དེ་འདྲའི་གསུང་ཉན་མ་རེད། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་ནས་ད་གནང་ན་མ་གནང་ནས་སྐུ་དབང་ནི་རྣམ་པ་ཚོ་ལ་ཡོད་རེད། ཨ་ནི་རྣམ་པ་ཚོ་གནང་རོགས་གནང་ཞེས་ནས་ཞུ་གི་ཡོད། རྗེས་གནས་སྤོས་དེ། བཀའ་ཤག་ཆེ་ས་ལ་ཤེས་ན་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་ཁ་ལ་ཉན་དགོས་ཀྱི་ཡོད་པ། དེ་ནས་མར་རིམ་པ་བྱས་ནས་བཀའ་བློན་ཁ་ལ་ཉན་དགོས་ཀྱི་ཡོད་པ། དེ་ནས་མར་རིམ་པ་བྱས་ནས་དྲུང་ཆེ་ཁ་ལ་ཉན་དགོས་ཀྱི་ཡོད་པ། འདི་འདྲ་ཅིག་ཁ་ལ་ཉན་ལ་སོགས་ལབ་མ་ཐུབ་ན། རིམ་པ་གང་ཅིའི་ཆེ་ཆུང་ལས་བྱེད་ཅིག་ན་དེ་ནས་ད་ཅིག་གཞིས་ཆགས་ཁག་ཡིན་ན་རེད། གང་ས་ཆ་གཞན་པ་ཅིག་ལ་གནས་སྤོས་འགྲོ་རྒྱུ་ཡིན་པ་གཏན་འཁེལ་བ་འདྲ་བོ་ཅིག་དེང་སང་འདི་འདྲ། Live stream in Tibet. དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀའ་དྲུང་ཡིག་ཚང་གི་དམིགས་བསལ་གྱི་རྩིས་འགོ་ཐོག་འགྲོ་གི་ཡོད་རེད། འདིའི་ཐོག་ལ་དང་པོ། རྩིས་འགོ་གི་ཟུར་ཟ་ད་གིན་ཕྱག་རོགས་སྤྱི་འཐུས་གཅིག་གིས་བཀའ་འདྲི་གནང་སོང་། དེ་ལ་དཔལ་འབྱོར་བཀའ་བློན་གྱི་ལན་ལ་ཨ་ནི་འདི་རེད། བོད་གསོའི་མདུན་ལྕོག་ལབ་དེ། དེ་ཨ་ནི་སྲིད་སྐྱོང་གི་ལས་ཁུངས་ནང་ལ་ཡོང་མྱོང་པ་ཡིན་ན་ཨ་ནི་རྒྱབ་ལྗོངས་དེ་ག་འདྲས་མི་མཐོང་ཡོད་ཀྱི་རེད་གསུངས་སོང་། ང་སྲིད་སྐྱོང་གི་ལས་ཁུངས་ནང་འགྲོ་མྱོང་། རྒྱབ་ལྗོངས་དེ་འགྲིག་ཐག་ཆོད་ཡག་ཐག་ཆོད་ཅིག་ཡོད་རེད། ཡིན་ནའི་ཕྱོགས་གཅིག་ནས་ད་ལྟ་སྲིད་སྐྱོང་གིས་རྒྱས་སྤྲོས་མི་དགོས་ངས་བསྲི་ཚགས་བྱེད་ཀྱི་ཡིན་གསུང་གི་ཡོད་རེད་དེ། ད་ལྟ་ལྷག་པར་དུ་སྲིད་སྐྱོང་གིས་རྒྱབ་ལྗོངས་དེ་འགྲིག་གི་འདུག་དགོས་ཀྱི་མི་འདུག་གསུང་གི་གསུང་གི་ལ་ཨ་ནི་འདི་རྩིས་འགོ་འཁྱེར་ཡོང་དགོས་ཡ་འདི་སྲིད་སྐྱོང་གིས་འདི་སྟངས་འཛིན་ཐུབ་མི་དགོས་ཡ་གི་ཨ་ནི་འདི་མི་དགོས་ལ་རྩིས་འགོ་འཁྱེར་ཡོང་མི་དགོས་ཡ་གི་ཨ་ནི་འདི་བཀག་མ་ཐུབ་ཡ་གི་རྒྱུ་མཚན་ག་རེ་རེད་འདི་གཅིག་བྱས། ཨ་ནི་རྒྱབ་ལྗོངས་འདི་འགྲིག་བསྡད་པ་ཡོད་པ་ཡིན་ན་ད་དུང་རྩིས་འགོ་ད་འཁྱེར་ཡོད་རེད་དེ། ཡིན་ནའི་དགོངས་པ་བཞེས་བྱས་གང་ལྟར་རྒྱས་སྤྲོས་མི་དགོས་གསུང་གི་གསུང་གི་ལ་ཨ་ནི་ཁ་དང་དོན་གཉིས་མཚུངས་པ་ཐོག་ནས་ཨ་ནི་འདི་གཟིགས་མི་དགོས་པ་བྱེད་ཐུབ་ན་ཡག་པོ་འདུག་ཟེར་འདི་གཅིག་ཞུ་ཡ་ཡིན། ད་དེ་ནང་བཞིན་ད་ལྟ་ད་གཉིས་པ་དེ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ད་ལྟ་མང་ཆེ་བཀའ་མོལ་མང་པོ་ཅིག་བྱུང་སོང་། ད་ལྟ་འདི་རྩིས་འགོ་བདུན་པ་འདི་བཅོས་མའི་རིག་རྩལ་གྱི་བེད་སྤྱོད་བྱེད་སྟངས་སྐོར་རེད། ད་སྤྱིར་བཏང་འཕྲུལ་ཆས་དེ་འགྲོ་སྟངས་དང་དེ་ཚོ་ཞེ་པོ་ཤེས་མཁན་དེ་འདྲ་གང་ཡང་མེད། ད་ཡིན་ནའི་བགྲོ་གླེང་མང་པོ་བྱུང་བའི་ཐོག་ནས་སོ་སོས་ཉན་བྱས་བསྡད་པ་ཡིན་དུས། ཨ་ནི་དཔལ་འབྱོར་བཀའ་བློན་གྱིས་མར་འགྲེལ་བཤད་བརྒྱབ་པ་ཡོང་དུས་ད་དེ་ལ་ཏོག་ཙམ་གཟབ་གཟབ་གནང་དགོས་ཡ་འདྲ་པོ་ཅིག་མཐོང་གི་འདུག་གང་ཡིན་ཟེར་ན་ད་ལྟ་འདི་ད་བོགས་མ་སྤྲད་ཡ་འདྲ་པོ་ཅིག་རེད་འདུག་བ། གང་ཟག་གཅིག་ལ་སྨོན་ལམ་ལ། ད་ངས་ཉན་སྡོད་དུས་གོ་ཡ་བྱས་པ་ཡིན་ན། འདི་རྩིས་འགོ་འཁྱེར་ཡོང་དུས་ཙམ་པ་ལ་སྨོན་ལམ་ལ་བོགས་མ་སྤྲད་པའི་སྐབས་སུ་ལ་ཆོད་གན་འདྲ་པོ་ག་རེ་བཞག་ཡོད་རེད། དུས་ཚོད་འདི་དང་འདི་ནང་ལོགས་ལ་ཚར་དགོས་ཀྱི་ཡོད། ད་ལྟ་རྩིས་འགོ་འདི་ད་ལོ་གཅིག་ལ་འཁྱེར་ཡོང་དགོས་རེད་བ། འབུམ་གཅིག་དང་འབུམ་118་འདི། འདི་འདྲ་ཡིན་དུས་ཨ་ནི་ང་རང་ཚོའི་ངོས་ནས་ལས་བྱེད་སུ་བཏང་གི་རེད། མི་འགྲོ་བསྐོ་བཞག་བྱེད་ཐུབ་ཡོད་རེད། བྱེད་ཐུབ་ཡོད་མ་རེད། དེ་མེད་པ་ཡིན་ན་ང་རང་ཚོའི་ལས་བྱེད་མེད་པ་བྱས་ཕྱི་ལོགས་ནས་བོགས་མ་གླ་ཡག་གི་མི་འགྲོ་བདམས་ཚར་རེད་ཚར་ཡོད་མ་རེད། དངུལ་འབོར་འབུམ་118་ནང་ནས་སྨོན་ལམ་ལ་ག་ཚོད་སྤྲད་ཡག་གི་གཏན་འབེབས་བྱུང་ཡོད་རེད། དེ་རྒྱབ་ལྗོངས་ཡིག་ཆ་ཡོད་ཀྱི་རེད་བ། ང་རང་ཚོའི་ངོས་ནས་ལས་བྱེད་ག་ཚོད་བསྐོ་བཞག་བྱེད་ཀྱི་དེ་ཚོ་གསལ་པོ་ཅིག་དགོས་ཀྱི་འདུག་དེ་འདྲ་མེད་པ་བྱས་སྨོན་ལམ་གཅིག་པུ་ཅིག་ལ་བོགས་མ་སྤྲད་ཀྱི་རེད་གསུངས། ཨ་ནི་ཕྱོགས་མང་པོ་ཅིག་དཔེ་བཞག་ན། ལས་བྱེད་གནས་སྤོས་བཏང་སྟངས་ཡིན་ནའི་གི་ཨ་ནི་ད་ང་ཚོ་AI་ཐོག་ནས་བྱེད་ཀྱི་ཡིན་གསུང་གི་ཡོད་རེད་བ། དེ་ཚོ་དངོས་གནས་བྱས་ན། ད་ང་རང་ཚོ་མིག་གིས་དངོས་སུ་མཐོང་བྱས་ལས་བྱེད་དངོས་སུ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དེ་གི་ཚོད་དཔག་མ་ཐུབ་ནས་ད་AI་ནང་བྱེད་ཀྱི་ཡིན་གསུང་གི་ཡོད་དུས། དེ་ཚོ་རང་བཞིན་གྱི་དོགས་པ་དང་ཨ་ནི་ཁོ་ལས་དོན་བྱེད་ཕྱོགས་དེ་ཚོ་ག་འདྲ་རེ་ཞིག་དེ་AI་ཐོག་ནས་འགྲོ་གི་ཡོད་ན་བསམ་ཡས་ཀྱི་ད་འདི་གཅིག་པུ་ཅིག་ངས་དཔེ་མཚོན་ཞུ་གི་ཡོད་རེད། དེ་ནས་སྨོན་ལམ་གྱི་གཅིག་པུ་ཅིག་འགན་སྤྲད་དེ། ཨ་ནི་ཆོད་གན་དང་ལོ་གཅིག་གི་དུས་ཚོད་དེ་ཡོད་རེད་ཡོད་མ་རེད། ད་ཡང་ལོ་གཅིག་ནང་ལ་མ་ཚར་ན་ཡང་རྗེས་མ་དངུལ་འབོར་ཆེན་པོ་ཅིག་བཀའ་འཁྲོལ་ཞུ་དགོས་ར། དངུལ་འབོར་ཆེན་པོ་ཞིམ་པོ་དེ་འདྲ་ཞེ་པོ་ཞིག་དེ་འདྲ་མི་གཅིག་ལ་བོགས་མ་སྤྲད་དགོས་ཡ་དེ་འདྲའི་དམིགས་ཡུལ་དེ་འདྲ་ག་རེ་རེད། ད་ལྟ་ངས་བཀའ་འདྲི་ཞུ་ཡ་གཙོ་བོ་དེ་སྨོན་ལམ་ལ་འདི་ནང་ནས་འབུམ་118་ནང་ནས་ག་ཚོད་སྤྲོད་ཡ་གི་ཐག་གཅོད་བྱུང་ཡོད་རེད། ང་རང་ཚོ་ལས་བྱེད་ག་ཚོད་དགོས་ཡ་བྱས་ཡོད་རེད། འདི་མིན་པ་ཡིན་ན་ཕྱི་ལོགས་ནས་མི་བོགས་མ་བླང་ཡ་གི་དེ་འདྲའི་ཐོག་ནས་ཨ་ནི་མི་འགྲོ་དེ་ཚོ་ག་འདྲ་ཡོད་རེད། རྒྱབ་ལྗོངས་ཚང་མ་གསལ་པོ་གསུང་རོགས་གྱིས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་བཀའ་འཁྲོལ་དང་འབྲེལ་བའི་ཐོག་ནས་གནས་སྟངས་ཁ་ཤས་ཅིག་ཞུ་ཡ་ཡོད། གནས་སྟངས་དང་པོ་དེ་ཕྱག་སྦྲེལ་ཚོ་གིས་བཅོས་མའི་རིག་རྩལ་བཀོལ་སྤྱོད་དང་འབྲེལ་བའི་ཐོག་ནས་འགྲོ་གྲོན་སྐོར་ལ་ཡ་གནས་སྟངས་མང་པོ་ཅིག་ཞུས་ཟིན་པ་དེ་རེད། དེ་ལ་ཡ་དམིགས་བསལ་བསྐྱར་ཟློས་གང་ཞུ་གི་མེད། གནས་སྟངས་གཉིས་པ་དེ་ དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་བཀའ་ཤག་གི་བཀའ་བློན་དང་འབྲེལ་བའི་ཐོག་ནས་གནས་སྟངས་ཅིག་ཡོང་གི་འདུག་གང་ཡིན་ཞེ་ན། འདིའི་ནང་ལོགས་ལ་ཡ་ཤིང་གི་བང་ཁྲི་བྱས། བོད་བཟོའི་འདོན་ཆུང་ཟེར་ཡ་དེ་རེད། རྣམ་པ་ཚོས་ཆ་ཚང་དགོངས་པ་བཞེས་པ་ཡིན་ན། ཤིང་གི་བང་ཁྲི་དེ་ལ་ལོ་སྔ་མ་འབུམ་གཅིག་ཟེར་ཤོད་རེད། ཡང་ད་ལོ་འབུམ་གསུམ་ཤོད་ཡོང་གི་ཡོད་རེད། བོད་བཟོ་གི་འདོན་ཆུང་དེ་ལ་ཡ་800,000། བཀའ་ཤག་ཡོད་སའི་ཁང་པ་ནང་ལོགས་འདོན་ཆུང་གི་ཆེད་དུ་800,000། གཉིས་བཟོས་པ་ཡིན་ན་འབུམ་བཞི་བཞི་འགྲོ་རོགས། འདོན་ཆུང་རེ་རེ། གནས་སྟངས་དེ་འདྲའི་གི་ཐོག་ལ་ལྟ་ཡོང་དུས། ཁ་ཚང་ནས་ཤོད་དེ་གིན་ཅིག་ཡིན་སེམས་འཚབ་འདུག་ཟེར་ཡ་དེ། ང་ཚོའི་ཤུ་ཚུགས་འདོད་ལྡན་གྱི་མ་གཏོགས་ཆབ་སྲིད་ཀྱི་ཐོག་ལ་བཏང་གི་མི་འདུག་ཟེར་ཡ་དེ་ཕལ་ཆེར་དེ་གི་མཚོན་ཐུབ་པ་འདྲ་བོ་ཅིག་ཡོད་རེད། ཕལ་ཆེར་དེ་འདྲའི་ཅིག་ང་ཚོ་དུས་ཚོད་མེད་མ་གཏོགས་ཞིབ་འཇུག་བྱེད་མཁན་འགྲོ་བ་ཡིན་ན། གནས་ཡུལ་རྒྱ་གར་གཞུང་གི་མུ་མཐུད་བཞུགས་ས་ནང་ལོགས་ལ་དེ་འདྲ་ཨ་ཡོད་ན་བསམ་པ་འདྲ་བོ་དེ་རེད། ད་ང་ཚོ་ཅོ་ཅུ་བ་རེད་བ། ཨ་ནི་ང་ཚོས་ཡར་དྲི་བ་ཅིག་བཀོད་དུས་ནས་བཤད་ཡ་དེ། བཀའ་འཁྲོལ་མ་སྤྲད་ན་འགྲིག་གི་རེད་བ་གསུང་གི་འདུག་བཀའ་འཁྲོལ་སྤྲད་མ་སྤྲད་དེ་གྲོས་ཚོགས་འགན་རེད། ད་འཛིན་སྐྱོང་ལ་ཡ་སྲིད་ཚགས་བྱེད་ཡ་དེ་འགན་ཡོད་རེད་བ། སོ་སོའི་མདུན་ལ་བཞག་ས་འདོན་ཆུང་ཅིག་ལ་ཡ་འབུམ་བརྒྱད་ཙམ་བྱས་དུས་ཟེར་ན་གལ་མི་འདུག་བ། ང་ལ་མི་དགོས་ལབ་ཡིན། གཤམ་འོག་ལས་བྱེད་ཀྱིས་གསུང་གི་འདུག་ད་དེ་སྔ་མ་ནས་ང་མཐོང་ཚུལ་ཅིག་ཡོད། ད་ལྟའི་བཀའ་དྲུང་དེ་དཔེ་ལས་ཚ་པོ་འདྲ་ཅིག་འདུག་བ་ཅིག་མཐོང་བསྡད་ཀྱི་ཡོད། ད་ད་རིང་དངོས་སུ་དོན་ཡོང་གི་འདུག་བ། གཤམ་འོག་ལས་བྱེད་ཀྱིས་བཞག་བཟོ་གི་འདུག་ཟེར་ཞིང་ང་ལ་ལྟ་དགོས་ཀྱི་མེད་ད། གཤམ་འོག་ལས་བྱེད་དེ་བཀའ་ཤག་ཡོངས་རྫོགས་ཀྱི་བཀོད་འདོམས་འོག་ལ་བསྡད་དུས་གང་ལ་སྲིད་ཚགས་ཟེར་དེ་ལམ་སྟོན་ག་འདྲ་གནང་གི་ཡིན། སྲིད་སྐྱོང་གི་ནང་ལོགས་ལ་འདོན་ཆུང་གཅིག་ལ་ཡང་འབུམ་བཞི་བཞི་གི་འགྲོ་སོང་བཏང་ནས་བཞག་ཡོང་དུས། གཤམ་འོག་ལས་བྱེད་ཚོ་ལ་ཡ་སྲིད་ཚགས་ཟེར་དེ་སང་ཉིན་ནས་ལམ་སྟོན་ག་འདྲ་ཟེར་གནང་གི་ཡིན་པ། ལམ་སྟོན་གནང་ཡག་གི་སྤོབས་པ་ཡོད་ས་རེད་པས། རང་ཉིད་ཀྱི་འཁྲབ་ས་དེ་ལས་འདི་འདྲས་བྱས། ཨ་ནི་གཤམ་འོག་ལས་བྱེད་ཚོ་ལ་ཏག་ཏག་དེ་མ་དེ་ལས་བརྗོད་འདྲི་རུང་གི་མ་རེད་བ། དེ་ངས་ཚོས་སྡོམ་ཚིག་ལས་བརྒྱབ་པ་ཡིན་པ་ཡིན་ན་ང་ཚོ་གི་ནང་བཞིན་ནི་རེད། བཙན་བྱོལ་བ་རེད། སྐྱབས་བཅོལ་བ་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ང་ཚོས་རྗེས་སྤྲོད་བྱེད་ཀྱི་མེད་གསུང་གི་ཡོད་རེད་བ། མང་ཚོགས་ཀྱིས་གཟིགས་དགོས་ཀྱི་ཡོད་རེད། རྗེས་སྤྲོད་མེད་ན་རང་ཉིད་བཞུགས་ས་ནང་ལོགས་ལ་འབུམ་བཞི་བཞི་གི་འདོན་ཆུང་བཟོ་ཡོང་དུས་གང་ལ་རྗེས་སྤྲོད་མ་རེད་པས། ད་དེ་ལས་སྤྲོད་པའི་རྗེས་སྤྲོད་ཟེར་དེ་ག་འདྲས་ཅིག་ཡོད་པ་རེད། བཀའ་ཤག་དེའི་བཀའ་དྲུང་ཡིག་ཚང་དེ་ལྷན་ཁང་ཆ་ཚང་གི་ཨ་མ་དེ་རེད། དེ་གི་གཤམ་འོག་ལས་བྱེད་ཆ་ཚང་གི་ལྷན་ཁང་ཁག་ལ་ཡ་ད་ལམ་སྟོན་ག་འདྲས་གནང་ག་སྲིད་ཚགས་གནང་དགོས་རེད་ད། ང་ཚོ་སྐྱབས་བཅོལ་བ་རེད་ད། ལམ་སྟོན་གནང་ཡག་གི་སྤོབས་པ་ཡོད་ས་རེད་པས། ང་འདྲ་བ་ཡིན་ན་ཡོད་ས་མ་རེད། གང་ཡིན་ཟེར་ན་སོ་སོའི་བསྡད་ས་ལ་འདོན་ཆུང་ཁོ་རང་འབུམ་བརྒྱད་ཟེར་གི་དེ་བྱས་ཡོང་དུས་གང་ལ་གཞན་དག་ཚོ་ལ་ལམ་སྟོན་ག་འདྲ་ཟེར་ནས་གནང་ག་དེ་ང་ཚོ་ཡན་ལག་སྤྲད་པའི་སྐད་ཆ་མ་རེད་བ། ཆ་ཚང་གིས་གཟིགས་དགོས་ཀྱི་ཡོད། དེ་ང་ཚོ་གང་ཟག་སྒེར་པ་གང་མ་ག་ལ་བཤད་གི་ཡོད་མ། སློབ་ཕྲུག་ཅིག་ལ་སློབ་ཡོན་ཅིག་སྤྲད་ཤོག་སྐོར་ལ་ང་ཚོ་ཚ་བཤད་གི་འདུག་བ། ང་རང་གཞན་གང་ག་ཚ་གི་འདུག་བ། གཞུང་གི་བང་མཛོད་ལ་འགྲོ་གི་རེད་ད། ཏོག་ཙམ་སྲིད་ཚགས་བྱེད་དགོས་རེད་ལབ་གི་འདུག་བ། འདི་ཚོ་ལ་ཚ་ངེས་ཅི་ཡང་མི་འདུག་བ། ཡིན་དེ་ཡིན། ང་ཚོའི་མི་རིགས་ཀྱི་བདེ་དོན་དང་མི་རིགས་ཀྱི་འཐབ་རྩོད་དེ་འདྲའི་གི་སྐོར་ལ་གཏོང་དགོས་ཡོད་ཟེར་ན་བང་མཛོད་སྟོང་པ་བཟོ་དགོས་ནས་གང་ཟེར་ན་མེད་ངེས་དེ། འདི་འདྲའི་གནང་ཡོང་དུས་གང་ལ་ཡ་ཡི་གེ་ལ་ཁ་གྲག་ཡོང་གི་འདུག་བ། འདོན་ཆུང་བཟོ་ཡག་གི་ཆེད་དུ་880,000། དེ་ཡང་གྲོས་ཚོགས་ཀྱི་འདོན་ཆུང་ནང་བཞིན་45དེ་མ་རེད་བ། སྲིད་སྐྱོང་གཅིག་གི་ཁང་པ་ཆུང་ཆུང་དེ་ནང་ལོགས་ལ་འདོན་ཆུང་དེ་ལ་དེ་སྤྲད་གི་ཡོད་རེད་ད། ད་ད་ལྟ་ཀ་མེན་དེ་ག་རེ་གསུང་གི་འདུག་མ་སྤྲད་ན་ཁྱོད་རང་ཚོ་གིས་བཀག་བཞག་ན་འགྲིག་གི་རེད་བ་ཟེར། ང་ཚོ་བཀག་ཡག་བཙོན་པ་ང་ཚོའི་འགན་མ་རེད་ད། བོད་མི་སྒྲིག་འཛུགས་ཀྱི་བང་མཛོད་ལ་པེ་ཤག་དེ་ང་ཚོ་ཆ་ཚང་གི་འགན་རེད། འཛིན་སྐྱོང་གི་ཡིན་པས་ནས་སྲིད་ཚགས་གནང་དགོས་ཀྱི་རེད། ང་ཚོའི་ངོས་ལ་ཡིན་པས་ནས་རྣམ་པ་ཚོ་ལ་བརྡ་བཤད་བཏང་དགོས་ཀྱི་ཡོད་རེད། དེ་ང་ཚོ་སྒེར་གྱི་སྐད་ཆ་མ་རེད་བ། ད་རྣམ་པ་ཚོའི་ཆ་ཚང་གི་མདུན་ལ་ཡོད་རེད་བ། དགོངས་པ་བཞེས་དང་རེད་བ། འདོན་ཆུང་ལ་ཡ་སྒོར་མོ་880,000དེ་ཤོག་བང་ཁྲི་དེ་ལ་ན་ནིང་100,000ཤོག་ད་ལོ་300,000ཤོག་དེ་དུས། ང་ཚོ་བཏང་ས་དེ་པེ་ཤག་ག་བ་རེད་ཅིག་བཏང་དགོས་འདུག་ད་དཔེ་ཆ་ངའི་སྡོམ་ཚིག་དེ་རྒྱབ་ན་མ་འགྲིག་ཡ་མེད་དྲན་གི་འདུག་ཕྱི་ཡི་རོགས་ཚོགས་ཡིན་པ་ཡིན་ན་རེད། མི་རབས་རྒན་པ་ཚོ་གི་དཀའ་ལས་རྒྱག་ཡ་པེ་ཤག་དེ། མི་ལ་ཕན་པ་ནང་བཞིན་འགྲོ་གི་མི་འདུག་ད་ཟེར་ཡ་དེ་གདེང་ཚོད་དེ་རེད། ད་སྤོབས་པ་དེ་རེད། འདོན་ཆུང་གཅིག་ལ་འབུམ་བཞི་ཙམ་བཏང་ཡོང་དུས་མི་ལ་ཕན་གི་མ་རེད་བ། དེ་ངས་སྔ་ནས་བཤད་ཡ་དེ་ཡ་གདེང་ཚོད་ཡོད་པའི་ཐོག་ནས་ཟེར་ཆོག་གི་སྤོབས་པ་དེ་འདི་ཡིན། ད་འདི་གི་སྐོར་ལ་ཡ་དེ་མ་རེད། དེ་འདྲ་ཁ་གསལ་ལན་གསལ་པོ་ཡོད་ན་ནི་ཡིན་ད་ཡིན། ཐུགས་ཆེ། དེ་མེད་ན་ད་དེ་ལ་བློ་ཕམ་བྱེད་ཡ་མ་གཏོགས་ལྷག་མི་འདུག་ཞུ་ཡ་ཡིན། ཞེས་དེ་མཁན་པོ་བཀའ་དྲུང་དངོས་གྲུབ་བསོད་ནམས་ལགས། ཨོ་དཔལ་ལྡན་ཚོགས་གཙོ་མཆོག་ད་ད་རེས་བཅོས་མའི་རིག་རྩལ་དང་འབྲེལ་བའི་ཐོག་ནས་དྲི་བ་ཁ་ཤས་བཏང་ཡིན། དཔལ་ལྡན་སྲིད་སྐྱོང་གིས་དྲི་བ་བཏང་སོང་། ཚིག་ལན་སླེབས་སོང་། དེ་ནས་ད་ལྟ་སྨོན་ལམ་བརྡ་འཕྲིན་མ་གཏོགས་ཁོང་ཚོ་འབྲེལ་བ་བྱེད་ས་རག་མ་སོང་། དེ་ལས་ལྷག་པ་གཞན་པ་སུ་ཡོད་ན་ལབ་ཤོག་ལབ་གི་འདུག་དེ་ཡིན་དུས་ད་དེ་ནས་པས་ད་དོ་སྣང་ཞེ་དྲག་སྤྲད་དགོས་ཡོད་ས་མེད། སྤྱིར་བཏང་འཛམ་གླིང་གི་ཟེར་ན་མ་འདུག་དུས་རབས་ཀྱི་འགྲོས་དང་མཐུན་པའི་འགྲོ་དགོས་ཡ་དང་གོམ་པ་སྤོ་དགོས་ཡ་དང་100%ཐམ་པ་དེ་རེད། ང་རང་100%མི་དེ་ཚོ་ཡག་པོ་རེད་དྲན་གི་ཡོད། ཡིན་ན་ད་ད་ལྟ་དེ་འདྲའི་གསུང་གི་གསུང་གི་ད་དུས་ད་སྨན་ལུང་བརྡ་འཕྲིན་མ་གཏོགས་མཐོང་མེད་པ་ཡིན་ན་གླང་པོ་ན་བྱུང་སོང་། གང་ཡིན་ཟེར་ན་ད་ད་ལྟ་འཛམ་གླིང་དཔལ་ལྡན་ཚོགས་གཙོ་མཆོག་འཛམ་གླིང་གི་ཡོངས་གྲགས་ཀྱི་Google Translate་ཟེར་གི་དེ་གི་དེ་ལ་འབྲེལ་བ་བྱས་ཡོད་བྱས་མེད། དེ་ནང་བུ་མོ་དེ་སྤྲེའུ་ཁོམ་པ་བུ་མོ་ཅིག་རེད། དེ་AI་གི་ལས་ཀ་བྱེད་མཁན་གཙོ་བོ་ཅིག་རེད། དེ་ལ་འབྲེལ་བ་བྱས་ཡོད་བྱས་མེད། དེ་མིན་ད་ད་ལྟ་ངའི་མིང་དེ་རག་མ་སོང་། ཨ་རི་ལ་འབྲུ་རིགས་ཀྱི་ཕོ་གསར་ཅིག་གིས་ཚན་རིག་གི་ཐོག་ནས་ཞིབ་འཇུག་བྱས་ནས་དེ་ལ་AI་གི་ཨ་རིའི་གཞུང་གི་དེ་རག་ཡོད་རེད། གཟེངས་རྟགས་དེ་འདྲ་རག་ཡོད་རེད། བྱས་ཙང་དེ་ཚོ་ཚང་མ་དུས་རབས་ཀྱི་གོམ་པ་དང་པོ་སྤོ་མཁན་གྱི་གྲས་རེད། ཡིན་ན་སྤྱི་ཚོགས་ནང་ལ་ཞེ་དྲག་ཞེ་དྲག་ང་ཚོ་ཧ་མ་གོ། ང་ཚོ་སྒྲིག་འཛུགས་ཡོད་དོན་ཞེ་དྲག་མ་སྤྲད་རུང་མ་དེ་འདྲའི་ཞེ་དྲག་མང་པོ་དེང་གི་ཡོད་རེད། བྱས་ཙང་ད་ལྟ་ང་ཚོ་འདི་ནས་ཡོད་པའི་ངའི་མིང་གཉིས་བལྟས་པ་དེ་ཚོ་ལ་འབྲེལ་བ་བྱས་ཡོད་བྱས་མེད། དེ་ཚོ་ལ་འབག་མ་གཏོང་ཡག་གི་འཆར་གཞི་ཡོད་དུ་མེད་ཟེར་དེ་གཅིག་ཡིན། ད་སྤྱིར་བཏང་ད་ལྟ་འདི་འདུ་འཇུག་སྐོར་གཅིག་གསུངས་ཚར་སོང་། སྤྱིར་བཏང་དྲང་པོ་བཤད་ན། བོད་མིའི་སྒྲིག་འཛུགས་ཀྱི་ས་ཡ་དྲུག་གི་དབུ་ཁྲིད་ཡིན་དུས་དེ་ཚོ་ནང་ལོགས་ལ་སྤྱིར་བཏང་གི་སྐུ་ཅོག་རེད་ཅོག་ཙེ་རེད་དེ་ཚོ་དང་གྲ་རྒྱས་པོ་དགོས་ཡ་དང་རྒྱ་ཆེ་ཡག་པོ་རེད་དྲན་གྱི་འདུག་དགོས་ངེས་ཅན་རེད། ཡིན་ནའང་དེ་འདྲའི་གི་ཕོན་ཆེན་པོ་ཞིག་གཏོང་ཡ་དེ་ག་འདྲ་ཡིན་ན་བསམ་སོང་འདྲ་ཞིག་ད་རེས་ཚོགས་བྱུང་རྟགས་རྒྱག་ཞོར་དེ་ནི་དམིགས་བསལ་གྱི་དྲི་བ་ནང་གཏོང་མེད། ད་ད་ལྟ་ཤག་ཏུ་དྲི་བ་གཏོང་དེ་ངའི་ཐད་ལ་དྲི་བ་གཏོང་བསྡད་བྱུང་། དེ་ནི་མི་བདམས་པའི་ཤེལ་གྱི་བང་ཁྲི་དང་ཞབས་སྟེགས་དང་བོད་པའི་འདུ་འཇུག་སུམ་བརྒྱ་ལ་འབུམ་139227་འགྲོ་གི་འདུག་དེ་ཚོ་ཚང་མ་ཡང་བདམས་པའི་ད་ན་ནིང་བང་ཁྲི་དེ་ལ་འབུམ་གཅིག་ལྷག་ཕྱིན་འདུག་དེ་མ་ཚད་ནས་ད་ལོ་དེ་དེ་འདྲས་འདུག་དེ་ཙང་དེ་འདྲའི་རང་དུ་ཕོན་ཆེན་པོ་དང་འགྲོ་སོང་ཆེན་པོ་དང་ཅིག་དབུ་དགོས་ཀྱི་ན་བསམ་སོང་ན་དྲན། གཞི་རྩའི་ཆ་ནས་དེ་ཚོ་ད་རྙིང་པ་དྲག་ནས་རྒྱལ་བ་ལི་ལུ་བླུག་དགོས་ངེས་རེད། དེ་ག་ཙམ་མ་རེད། ས་ཡ་དྲུག་གི་དབུ་ཁྲིད་ཅིག་རེད། དེ་ཚོ་ལ་དགོས་ངེས་ཅན་རེད། ཡིན་ན་དེ་འདྲའི་གི་ཡང་གྲ་རྒྱས་པོ་དང་དེ་འདྲའི་གི་དགོས་ཨང་གི་ན་བསམ་འདུག་ས་འབུམ་13་དང་ཁྲི་དགུ་ལ་ཧ་ལམ་འབུམ་14་འགྲོ་གི་འདུག་དེ་ཚོ་རང་དུ་དབུ་དགོས་ན་བསམ་སོང་དྲན་གི་འདུག་དེ་དང་མཉམ་དུ་དེ་ཚོས་ད་དཔལ་ལྡན་སྲིད་སྐྱོང་ག་དུས་ཡིན་ན་བཅད་ཤོག་ཟེར་ན་མ་དགོས་ན་ཅིག་བཀག་ཤོག་ཟེར་ན་དེ་འདྲའི་གསུང་ཉན་གི་མ་རེད། དགོས་ན་དགོས་དགོས་བར་བཀའ་འཁྲོལ་ཞུ། དེ་ནས་བཀའ་འཁྲོལ་ཞུ་དགོས་ཀྱི་འདི་ནི་ཁུ་ལས་ཚར་བ། ད་ལོ་དྲང་པོ་ང་ལ་དེ་ཚོར་བ་བྱུང་། ད་རེས་སྤྱི་འཐུས་མང་པོ་ལ་བྱུང་སོང་། སྔོན་མ་དང་མི་འདྲ། ད་རེས་དཔལ་ལྡན་སྲིད་ཏོག་ཙམ་ཅིག་བློ་ཁོག་ཆེ་རུ་འགྲོ། སྤྱི་འཐུས་དེ་ཚོ་གྲོས་ཚོགས་ཐོག་ལ་བཀའ་བཀྱོན་མང་རུ་ཕེབས་ཚོར་ང་བརྒྱ་ཆ་100་བྱུང་། ཅི་ཅི་མ་རེད་ན་བཀག་ཤོག་བཀག་ཤོག་རོ་ཟེར་ན་ད་ད་རེས་ལ་འདི་ཁུ་ན་འགྲིག་མེད་ན་གཅིག་བྱས་གཉིས་བྱས་དེ་འདྲའི་གསུང་ཉན་མ་རེད། ཕན་ཚུན་བར་ལ་གཅིག་གཅིག་གཏོང་དགོས་ཡོང་དུས་དགོས་ངེས་ཅན་རེད། ཡང་འདི་གཅིག་ཅ་ལག་དུ་རེད། འཛུགས་སྐྲུན་རེད། དགོས་ངེས་ཅན་རེད། ལས་བྱེད་ལས་ཀ་བྱེད་དགོས་རེད། དེ་འཛིན་སྐྱོང་གཅིག་བྱས་ན་ཡང་དེ་ནི་ཁྱེད་ཚོ་བཀའ་འཁྲོལ་སྤྲད་མི་སྤྲད་ཁྱེད་ཚོ་ལག་པ་ཡོད་རེད་ཟེར་ན་གནང་འགྲོ་བཤད་ན་ཡང་བཀའ་འཁྲོལ་སྤྲད་ཉག་སྤྲད་གི་རེད་བ། བཀག་ཤོག་བཀག་ཤོག་བཀག་ཤོག་ཟེར་ནས་ཅིག་བཤད་སྟངས་དེ་མ་འགྲིག་རེད། ཕ་ག་སྤྲད་ཉེ་དྲོ་ནའང་སེམས་ལ་མ་བདེ་དེ་ང་འདྲ་ནས་བཟོ་གི་འདུག་དེ་ཡིན་དུས་མ་དགོངས་པ་དེ་འདྲའི་བཀའ་མོལ་མ་གནང་ནས་ཅིག་ཁྱེད་ཚོ་བཀའ་འཁྲོལ་སྤྲད་མི་སྤྲད་ཁྱེད་ཚོ་ལག་པ་ཡོད་རེད། སྤྱི་ནོར་བའི་ལག་པ་ཡོད་རེད་གསུངས་ནས་གནང་འགྲོ་ནས་འདུག་དཔལ་ལྡན་ཚོགས་གཙོ་མཆོག་སྲིད་སྐྱོང་གི་མདུན་ལྕོག་འདི་སྐོར་ལ་བཀའ་མོལ་མང་པོ་བྱུང་སོང་། དེ་གནང་ནས་མ་གནང་ནས་སྐུ་དབང་འདི་གྲོས་ཚོགས་ལ་ཡོད་རེད། ད་བཀའ་ཤག་གིས་ཡར་འཁྱེར་ཡོད་རེད། འདི་སྒང་ལ་དགོངས་ཚུལ་ཅིག་ཡོང་གི་ཡོད་དུས་ཙམ་པ་ལ། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་ནས་ད་གནང་ན་མ་གནང་ནས་སྐུ་དབང་ནི་རྣམ་པ་ཚོ་ལ་ཡོད་རེད། ཨ་ནི་རྣམ་པ་ཚོ་གནང་རོགས་གནང་ཞེས་ནས་ཞུ་གི་ཡོད། དེ་འདི་གོང་ཆེན་པོ་ཆགས་ཡ་དེ་གཞན་པ་གང་ཡང་མ་རེད། ངས་ནམ་རྒྱུན་ནས་ང་ཚོ་འགྲོ་སོང་ཆུང་ཆུང་བྱས་ནས་བསྡད་བསྡད་ཀྱི་ཡོད། ག་ཚོད་ཐུབ་ཐུབ་བྱས། ང་ཚོ་བཀའ་དྲུང་ཡིག་ཚང་ལ་ཞེ་དྲག་ཞུས་ཡོད་མ་རེད། ཚོགས་ཁང་ནང་ལོགས་ལ་རྐུབ་བཀྱག་ཅིག་དང་མི་མང་ང་འཛོམས་ས་ཅིག་ཞུས་ཡོད་རེད་མ་གཏོགས་ཅིག་གཞན་པ་འགྱུར་བ་ཞེ་དྲག་གང་བཏང་ཡོད་མེད། སྲིད་སྐྱོང་གི་ལས་ཁུངས་ནང་ལ་འགྱུར་བ་སྤུ་ཙམ་བཏང་ཡོད་མ་རེད། ད་གིན་གོང་དུ་ཞུས་པ་ཡིན། ད་ད་ལྟ་མདུན་ལྕོག་འདི་སྐུ་མགྲོན་མང་པོ་ཅིག་འཛམ་བུ་གླིང་གི་སྐུ་མགྲོན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་དུས་ཙམ་པ་ད་མདུན་ལྕོག་འདི་རྙིང་པ་ཆགས་ཤག་འདི་བརྗེ་པོ་རྒྱག་ན་ཡག་པོ་འདུག་ད་ངས་བརྗེ་པོ་བརྒྱབ་པ་ཡིན་ནའི་ཕྱི་ལོགས་མི་གིས་ཞེ་དྲག་ཧ་གོ་གི་མ་རེད། དེང་སང་མི་ཤིན་གྱིས་བརྐོས་རྒྱབ་ཆོག་ཆོག་དེ་ཉོ་ན་འགྲིག་གི་མ་རེད་པས་ཟེར་དེ། བཟོ་ལྟ་ནི་འདྲ་པོ་འདྲ་པོ་ཞིག་འདུག་ཨ། ད་འདི་བཀའ་ཤག་ཡིན་དུས་ཙམ་པ་ལ་ཡ་མི་རང་གིས་བརྐོས་བྱ་རྒྱུ་བྱས་པ་ཡིན་ན་ཡག་ག་འདུག་ཟེར་བྱས་ནས་འདི་གསུངས་རེད། འདི་བཀའ་ཤག་ལ་ལྷག་ཡ་རེད་མ་གཏོགས་ཅིག་གིས་ངའི་སྒེར་གྱི་ལས་ཤག་ནང་ལོགས་ལ་རྒྱབ་ཀྱི་ཡོད་མ་རེད། འདི་མ་འོངས་པ་ཁོ་རྙིང་པ་ཆགས་བྱས་ད་དུང་གོང་ཆེར་འགྲོ་བ་ཡིན་ན་འདི་བཀའ་ཤག་ལ་རག་གི་རེད་མ་གཏོགས་ཅིག་གིས་ཨ་ནི། སྲིད་སྐྱོང་དོ་བདག་གིས་འཁྱེར་འགྲོ་ཡ་གི་གནས་སྟངས་ཅིག་མ་རེད་ཟེར་ནས་ཨ་ནི་འདི་ད་རྩ་བ་ཉིད་ནས་གཞི་རྩ་བྱེད་དགོས་ཀྱི་ཡོད་ན་ང་ཚོ་འཛུགས་སྐྲུན་ཚོ་བྱེད་དགོས་ཡོད་མ་རེད། གྲོས་ཚོགས་ཀྱིས་དེ་འདྲའི་འདྲ་པོ་བཟོ་དགོས་ཀྱི་ཡོད་མ་རེད། ང་ཚོ་ཤིང་སྡོང་འོག་ལ་ཚོགས་ན་འགྲིག་གི་རེད་བ། གཞི་རྩ་བྱེད་དགོས་ཀྱི་ཡོད་ན། ཡིན་ནའི་ད་ལྟའི་གནས་སྟངས་འདི་ཁོ་བཀའ་དྲུང་ཡིག་ཚང་ཅིག་ཡིན་པས་སོང་ཙང་རེད་མ་གཏོགས་ང་གང་ཟག་སྒེར་སྤེན་པ་ཚེ་རིང་གང་ཡང་སྐད་ཆ་མེད། ང་རང་བསམ་ཚུལ་ཞུས་པ་ཡིན། ལས་བྱེད་ཚོའི་མཐོང་ཚུལ་གསུངས་པ་རེད། ཨ་ནི་ཁོང་ཚོའི་གི་མཐོང་ཚུལ་དེ་ལས་བརྩི་དགོས་རེད་བ། དེ་ཡིན་པས་སོང་ཙང་སྔོན་རྩིས་ལ་འཁྱེར་ཡོང་རེད། ཨ་ནི་བཀའ་ཤག་ནས་བཀའ་འཁྲོལ་ཞུས་ནས་འཁྱེར་ཡོང་རྒྱུ་རེད་ཟེར་ནས། དེ་ད་ལྟ་ལག་པས་ཀྱི་ཤིང་བརྐོས་རྒྱབ་ཕྱོགས་དེ་ཡིན་པས་སོང་ཙང་ཨ་ནི་800,000་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་ཆགས་དགོས་ཡ་ཡོད་མ་རེད་ཟེར་ནས་དེ་ཞུ་གི་ཡོད། དེ་ནས་འདི་ད་ལྟ་བཅོས་མའི་རིག་རྩལ་འདི་དང་འབྲེལ་བའི་ཐོག་ནས་གཟབ་གཟབ་བྱེད་དགོས་འདུག་གསུང་ཡ་དེ་བདེན་པ་རེད། ང་ཚོ་གཟབ་གཟབ་བྱེད་དགོས་རེད། ང་ཚོ་གཟབ་གཟབ་བྱེད་ཀྱི་ཡིན། ད་འདིའི་ནང་ལོགས་ལ་ཡ་གན་ཡིག་བཞག་ཡོད་དམ་མེད་ཟེར་ན་ད་ལྟ་ང་ཚོའི་གི་ད་ལྟ་གྲོས་ཚོགས་ཀྱི་བཀའ་འཁྲོལ་ཁོ་རང་རག་ཡོད་མ་རེད། གྲོས་ཚོགས་ཀྱི་བཀའ་འཁྲོལ་རག་མེད་དུས་ཙམ་པ་ང་ཚོ་གན་ཡིག་བཞག་ཡག་གི་གནས་སྟངས་ཡོད་མ་རེད། ཡིན་ནའི་ལས་ཀ་ག་འདྲས་བྱེད་ཀྱི་ཡིན། འདི་ལས་གཞི་རྒྱ་ཆེ་ཆུང་ག་འདྲས་རེད། དེ་ཚོ་སྐད་ཆ་དེ་ཚོ་བྱུང་ནས་ད་ལྟ་ང་ཚོ་འཆར་གཞི་འདི་འཁྱེར་ཡོང་གི་ཡོད་རེད། ད་གྲོས་ཚོགས་ནས་བཀའ་འཁྲོལ་ཐོན་པ་ཡིན་ན་ཨ་ནི་ང་ཚོ་གན་ཡིག་བཞག་དགོས་རེད། དེའི་ནང་ལོགས་ལ་ཡ་ཆ་རྐྱེན་དང་དེ་ཚོ་ག་རེ་ག་རེ་བཞག་དགོས་ཀྱི་ཡོད་ནའི། དུས་ཚོད་ག་དུས་ཚར་དགོས་ཀྱི་ཡོད་མེད་དང་ཆ་ཚང་ཅིག་དེའི་ནང་ལོགས་ལ་སླེབས་ཡོང་ཡ་ཅིག་ཆགས་ཀྱི་རེད་ཟེར་ནས། འདི་ཞུ་ཡ་ཡིན། ཨ་ནི་དངུལ་འབོར་ཆེན་པོ་ཡིན་པས་སོང་ཙང་མི་གཅིག་ལ་ཟེར་ན་ད་མི་གཅིག་དགེ་བཤེས་སྨོན་ལམ་རང་བརྩིས་པ་ཡིན་ན་མི་གཅིག་རེད། ཡིན་ནའི་ཁོ་རང་གི་ཚོགས་པ་འདི་གིས་བརྩིས་པ་ཡིན་ན་སྨོན་ལམ་AIS་ལབ་ནས་མི་མང་པོ་ལས་ཀ་བྱེད་ཀྱི་ཡོད་རེད། ང་ཚོས་མི་200 300་ལ་ཡ་ལས་ཀ་སྤྲད་ཀྱི་ཡོད་རེད། ད་ལྟ་ལས་ཁུངས་ནང་ལ་མ་བསྡད་མཁན་དེ་འདྲས་ལ་ཡ་མཐོ་སློབ་དང་དེ་ཚོ་ནང་ལོགས་ལ་ཡ་ལས་ཀ་སྤྲད་ཡ་གི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། སྒྲིག་འཛུགས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ནུས་པའི་ཐོག་ནས་རེད། གང་ཅིའི་ཐོག་ནས་ད་ཕྱི་ལོགས་ནས་མི་ཁྲིད་ཡ་དམིགས་བསལ་གང་ཡང་ཡོད་མ་རེད། ག་རེ་ཟེར་ན། སྨོན་ལམ་གྱིས་འདི་བཟོས་ཚར་བ་དང་ང་ཚོ་བཟོ་གི་བཟོ་གི་ལ་དེ་དང་མཉམ་དུ་ང་ཚོ་ལས་བྱེད་ཚོ་ལ་འདི་བེད་སྤྱོད་བཏང་ཡ་དེ་ང་ཚོ་བསླབ་ཀྱི་རེད། འདི་བེད་སྤྱོད་བཏང་ཡ་དེ་ང་ཚོ་ལས་བྱེད་ཀྱིས་བེད་སྤྱོད་བཏང་ཡ་རེད་མ་གཏོགས་ཡིག་ཆ་ཁོ་རང་འཁྱེར་འགྲོ་ཡ་མ་རེད། ཡིག་ཆ་གང་ཡོད་པ་དེ་ག་ཚོད་བཅུག་དགོས་ཀྱི་འདུག་དེ་ཚང་མ་ང་ཚོ་མཉམ་དུ་གོ་བསྡུར་བྱས་ནས་ཐག་གཅོད་བྱས། ཡིག་ཆ་ག་རེ་ག་རེ་བཞག་དགོས་ཀྱི་འདུག་ཚང་མ་ཐག་གཅོད་ཡ་རེད་ཟེར་ནས། དེ་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཤིང་གི་བང་ཁྲི་འདི་ལ་ད་ལྟ་གསུངས་པ་རེད། ན་ནིང་བང་ཁྲི་སྒང་ལ་30000་འདུག་ད་ལོ་30000་འདུག་ད་ཤིང་གི་བང་ཁྲི་ད་ག་དུས་ཡིན་ན་ཉོ་དགོས་ཐུག་སྲིད་ཀྱི་རེད་བ། ཁོ་ཡིག་སྣོད་འཇོག་ས་ཡིན་ན་རེད། ག་རེ་ཡིན་ན་དགོས་མཁོ་ལ་དཔག་པའི་གི་འདི་ཞུ་གི་ཡོད་རེད་མ་གཏོགས་གཅིག་གི་འདི་རྒྱས་སྤྲོས་ཀྱི་སྐད་ཆ་དེ་འདྲ་གང་ཡང་མ་རེད། ད་རྒྱས་སྤྲོས་འདི་བོད་སོག་གི་མདུན་ཅོག་འདི་ལ་ཞུ་གི་ཡོད་ན་ད་གིན་ཞུས་པ་ནང་བཞིན་བྱས་ནས་ད་བཀའ་དྲུང་ཡིག་ཚང་རེད། ང་རང་ཚོའི་གི་དམངས་གཙོའི་ཀ་བ་གསུམ་ནང་ལོགས་ནས་ཡན་ལག་གཅིག་རེད། དེ་ལ་སྐུ་མགྲོན་མང་པོ་ཡོང་གི་ཡོད་དུས་སྤུས་ཚད་ལྡན་པ་ཅིག་བྱུང་ན་ཟེར་ནས་འདི་བྱས་པ་རེད་མ་གཏོགས་གཅིག་གི་ང་གང་ཟག་སྒེར་ལ་ཁྱད་པར་གང་ཡང་བཟོ་ཡ་མེད། ང་རྐུབ་བཀྱག་བྱུང་འགྲིག་གི་འདུག་ཉལ་ས་ཉལ་གདན་ཅིག་བྱུང་ན་འགྲིག་གི་འདུག་གདན་ཅིག་པ་ལང་ཅིག་མ་གཏོགས་དགོས་ཡ་གང་ཡང་མི་འདུག་གཞིས་ཆགས་དེ་བ་འགྲོ་ནས་ཤིང་ནགས་ཤིང་སྡོང་འོག་ལ་ཉལ་བསྡད་ཀྱི་ཡོད། རྣམ་པ་ཚོ་མཁྱེན་གྱི་མེད་ན་ད་རིང་ཞུ་བཞག་ན། ང་ཞེ་པོ་ཞེ་པོ་རྫིག་པོ་བྱེད་དགོས་ཡ་དེ་འདྲ་གང་ཡང་མེད། ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་ལ་ལྟ་ནས་བཟོ་བཞག་རྒྱུ་རེད་མ་གཏོགས་ཅིག་དེ་ལ་ཡ་ཨ་ནི་ཅིག་བསྲི་ཚགས་མ་བྱས་པ་དང་། བང་མཛོད་སྟོང་པ་བཟོས་པ་ཟེར་ཡ་བཟོ་འདྲ་བོ་དང་རྒྱས་སྤྲོས་བྱས་པ་བཟོ་ཡ་ཟེར་དེ་ཚོ་ཕྲན་ཁ་དེ་སྦྱར་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་ད་བཀག་ཡག་གི་འགན་འདི་སྐོར་དེ་ཅིག་གསུངས་ས་འདི་ཁྱད་པར་མི་འདུག་གང་ལྟར་མིག་སྨན་ཨ་ནི་མིག་ཕན་ལ་ཡང་འགྲོ་གི་མི་འདུག་གསུང་ཡ་དེ། ད་གལ་སྲིད་དེ་འདྲའི་མདུན་ཅོག་ཅིག་ཉོས་བྱས་མིག་སྨན་མིག་ཕན་ལ་འགྲོ་གི་མེད་ན་མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་ཅ་ལག་གོང་ཆེ་བ་དེ་འདྲ་ཅིག་ཉོ་མ་དགོས་ཡ་འདྲ་བོ་ཅིག་སྒང་ལ་ཨ་ནི་འགྲོ་དགོས་ཡ་གི་ལམ་ཁ་ཅིག་ཆགས་མདོག་ཁ་པོ་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས། སྨོན་ལམ་གཅིག་པོ་མ་གཏོགས་ཡོད་མ་རེད་པས། ད་ལྟ་ང་ཚོས་ཤེས་པ་འདི་སོ་སོ་སོས་ཀྱི་ཚོང་བདག་པོ་བརྒྱབ་བསྡད་པ། ད་ཚོང་ཟེར་ནས་སྨོན་ལམ་གྱི་འདི་ཚོང་རང་ཆགས་ཀྱི་ཡོད་མ་རེད། ད་ལྟ་བར་དུ་གང་བྱེད་པ་འདི་ཚང་མ་ལོ་རིན་མེད་རང་ཐོག་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ལས་ཀ་བྱེད་བསྡད་པ་འདི་ཁོ་ཚོགས་པ་གཅིག་མིང་ཐོག་ནས་བྱེད་ཀྱི་ཡོད་རེད། འདི་ཚོགས་པ་འདི་ལས་ཀ་བྱེད་ཐུབ་ཡག་གི་ནུས་པ་ཡོད་རེད། གུ་གལ་ལྟ་བུ་ལ་ང་ཚོའི་འདི་གི་ལས་གཞི་118,000་གུ་གལ་ལ་ཁག་པོ་ཅིག་མ་རེད། དེ་ང་ཚོས་ཀྱི་གུ་གལ་ལ་ལས་ཀ་སྤྲད་རོགས་བྱས་པ་ཡིན་ནའི་ཁོ་ཚོས་བདག་ཏུ་བཟུང་གི་ཡོད་མེད་གང་ཤེས། འདི་ཕྱིའི་ཀམ་པ་ནི་རེད་བ། མིའི་ཀམ་པ་ནི། ང་ཚོ་བོད་པ་རང་གི་ནུས་པ་སྐྱེད་སྲིང་བྱེད་དགོས་འདུག་ཟེར་ད་ལྟ་བར་དུ་ང་ཚོ་ག་ཚོད་བཤད་ཀྱི་ཡོད་རེད། ད་བོད་པ་གཅིག་གིས་བྱེད་ཡོང་དུས་ཙམ་པ་ལ་ཡང་འདི་འགྲིག་གི་ཡོད་མེད་ཀྱི་གནས་སྟངས་སྐད་ཆ་འདི་ཡོང་དུས་ཡང་བློ་ཕམ་འདྲ་བོ་ཏོག་ཙམ་ཡོང་གི་འདུག་བ། ང་རང་ཚོ་ནང་ལོགས་ལ་གཅིག་བྱས་པ་ཡིན་ན་འདི་ཆོལ་ཁ་སུ་ཡིན་ད་འདི་འདྲའི་སྐད་ཆ་རྩ་བ་ཉིད་ནས་མེད། རེད་བ། དེ་སུ་རྩ་ནས་ཡིན་པ་རེད། ང་ལ་བོད་པ་ཅིག་ཡིན་པ་ཡིན་ན་འགྲིག་གི་འདུག་སུས་བྱེད་ཐུབ་ཀྱི་ཡོད་པ་ཡིན་ནའི་ངས་ད་ལྟ་ཞུས་པ་ནང་བཞིན་བྱས་ནས་གཞན་པ་དེ་ནི་གུ་གལ་ད་ལྟ་བུ་མོ་གཅིག་གསུངས་སོང་། དེ་ང་མཇལ་མ་མྱོང་། དཔེ་ཡག་པོ་རེད། དེ་འདྲའི་ནང་ལོགས་ལ་ཕྱག་ལས་གནང་ཐུབ་པ་ང་ཚོ་བོད་པ་མང་པོ་ཡོད་རེད། 50་ཡོད། ཡིན་པ་ཡིན་ནའི་ཁོ་རང་ཀམ་པ་ནི་གཅིག་ལ་ཕྱག་ལས་གནང་གི་ཡོད་རེད། ཁོ་རང་སྒེར་གྱིས་བཟོ་གི་ཡོད་མ་རེད་བ། འདི་ཚང་མ་ལོ། ད་ལྟ་དེ་དགེ་བཤེས་སྨོན་ལམ་ཡིན་ན་སྒེར་གྱིས་བཟོ་ཐུབ་ཀྱི་ཡོད་རེད། འདི་གི་རྒྱུ་མཚན་གྱི་སྟེང་ནས་རེད་ཟེར་ནས། ད་ལྟ་གཞན་པ་གཅིག་ལས་ཡང་ཨ་རི་གཞུང་གི་འགྲོ་སྟངས་དང་དེ་ཚོ་བྱ་དགའ་རག་ཡོད་ཟེར། དེ་ཚོ་ཕྲན་ཁ་དེ་ཡོད་པ་ཡིན་ན་ས་གནས་ཀྱི་ག་པར་བཞུགས་ཀྱི་ཡོད་རེད། མིང་དང་དེ་ཚོ་གནང་བ་ཡིན་ན་གཞུག་མ་ང་ཚོ་ས་གནས་ལ་འགྲོ་བའི་སྐབས་ལ་ཁོ་རང་ཚོར་མཇལ་ནས་ད་ང་ཚོ་མཉམ་རུབ་བྱེད་ཡ་འགྲོ་ཡི་འདུག་ཡ་མི་འདུག་ཡ་ལམ་ཁ་འདྲ་བོ་དེ་ཚོ་ལྟ་ཆོག་གི་རེད་པ། དེ་ང་ཚོ་མི་གང་ཟག་གཅིག་གཉིས་ཤིག་མ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཤེས་ཡོན་ཆེད་ལས་དང་དེ་འདྲས་ཡོད་མཁན་ཚང་མ་ལོགས་ལ་ང་ཚོ་ག་ཚོད་ཐུབ་ཐུབ་འབྲེལ་བ་ཞིག་བྱེད་དགོས་ཀྱི་ཡོད་རེད། འདི་གི་ཞན་ཆ་གཅིག་ད་ལྟ་ཡོད་བསྡད་པ་རེད། དེ་ཚོ་ལ་ཡ་རོགས་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོས་འདི་བྱེད། ད་གཅེས་ཤོས་དང་གཅེས་གསུང་ཡ་དེ་གཅེས་ཤོས་ལབ་པ་གཅིག་གིས་བློ་ཁོག་ཆེ་རུ་འགྲོ་བ་ལ་ངོས་འཛིན་བྱེད་ཀྱི་ཡོད་ན་ནི་གང་ཤེས། ད་ཁོ་དགོས་མཁོ་ཟེར་གྱི་མི་འདུག་ན་གྲོས་ཚོགས་ཀྱིས་དེ་ང་ལ་འདི་ལ་ཡ་འཛིན་པ་གང་ཡང་མེད། འདི་ལ་ཡ་འདོད་ཆགས་དང་དེ་འདྲ་གང་ཡང་མེད། ཡིན་གཅིག་མིན་གཅིག་འདི་མེད་པ་ཡིན་ན་མ་འགྲིག་ངེས་སུ་ལབ་པ་དེ་འདྲ་གང་ཡང་མེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ ངས་དགོས་ཀྱི་མི་འདུག་ན་བཅད་བཞག་ན་འགྲིག་གི་རེད་ཟེར། ད་འདི་ཞུས་པ་འདི་གི་བློ་ཁོག་ཆེ་རུ་ཕྱིན་པ་ལ་ཡང་ངོས་འཛིན་ཞུ་གི་ཡོད་ན་ནི་གང་ཞིག་མ་གཏོགས་ཅིག་གི་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་ཞུ་བ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འགྱུར་བ་གཏོང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་AI པོ་ལི་སི་དེ་སྔོན་ལ་བཟོ་ཐུབ་ན་ཡག་པོ་འདུག་ཅེས་གསུངས་པ་རེད། ད་ད་གིན་ངས་ལམ་ཙམ་ཅིག་ཞུས་པ་ཡིན། ང་ཚོ་བཀའ་ཤག་ལ་ཡ་IT པོ་ལི་སི་གི་ཟིན་བྲིས་གཅིག་TCRC་ནས་ཡང་འབྱོར་བྱས། ད་ལྟ་དུས་ཚོད་འདི་ལ་ང་ཚོ་སྲིད་ཇུས་རང་མ་ཡིན་པ་བྱས། ལམ་སྟོན་གྱི་ངོ་བོ་ནས་འགོ་ཞིག་བཙུགས་ན། ཨ་ནི་དེ་ནས་མར་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས། ཨ་ནི་ལམ་སྟོན་འདི་ལ་འགྱུར་བ་ག་རེ་ག་རེ་གཏང་དགོས་ཀྱི་འདུག་ཡང་འགོག་རྐྱེན་དང་དཀའ་ངལ་འདྲ་བོ་དེ་ནི་ག་རེ་འཕྲད་ཀྱི་འདུག་གདོང་ལེན་བྱེད་དགོས་པ་ག་རེ་འཕྲད་ཀྱི་འདུག་དེ་ཚོར་ལྟ་གི་ལྟ་གི་བྱས། ཨ་ནི་ང་ཚོ་འགྱུར་བ་བཏང་བརྟན་པོ་ཆགས་སོང་ན། ཨ་ནི་སྲིད་ཇུས་ངོ་བོ་ཐོག་ན་འགྱུར་བ་ཡིན་ན་ཡག་པོ་མེད་འགྲོ་ཟེར་བྱས། ད་ལྟ་IT པོ་ལི་སི་ཅིག་ལམ་སྟོན་གྱི་ངོ་བོ་ལ་ང་ཚོས་མར་ཕུལ་བཞག་ཡོད་རེད། ད་འདི་སྒང་ལ་ད་AI་གི་བེད་སྤྱོད་བཏང་ཡང་འགྲིག་གི་ཡོད་དུས། གལ་སྲིད་བཀའ་འཁྲོལ་ཐོན་པ་ཡིན་ན་ད་རིང་གྲོས་ཚོགས་ནས་ཨ་ནི་ང་ཚོ་IT་དང་AI་གཉིས་ཀ་ད་དུས་ཚོད་དང་བསྟུན་པའི་གི་ཨ་ནི་སྲིད་ཇུས་ག་འདྲས་ཅིག་བཟོ་དགོས་ཀྱི་ཡོད་མེད་དེའི་སྒང་ལ་ཡང་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་དང་། ཨ་ནི་ད་ལྟ་སྤྱི་ཡོངས་ཀྱི་སྲིད་ཇུས་དེ་ཚོ་ག་འདྲས་ཆགས་ཀྱི་རེད་ཟེར་ཡ་དེ་ཚོ། དེ་ཚོ་གི་ད་འདི་འཛིན་སྐྱོང་གི་འགན་དབང་རེད་པས། གྲོས་ཚོགས་ཀྱི་འགན་དབང་རེད་པས་ཟེར་ཡ་དེ་ཚོ། དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་ཅིག་ཡོད་པ་ཡིན་ན། ཡིག་ཆ་འདི་ད་གསང་བའི་གི་གནས་སྟངས་མ་ཡིན་པ་ཟེར་ན་ནི་ཨིན་ཇི་སྐད་ནང་ལ་ཡིན་ན་declassify་དེ་ག་འདྲས་བྱེད་ཀྱི་རེད། སུས་ཀྱིས་བྱེད་ཀྱི་རེད། གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཀྱི་རེད་པས། འཛིན་སྐྱོང་རང་གིས་བྱེད་ན་འགྲིག་གི་རེད་པས། ག་རེ་ཡིན་ན་ཡང་འདི་ལས་འགྲོ་སྟངས་ཅིག་བཟོ་དགོས་ཀྱི་ཡོད་རེད་པ། དེ་ཚོའི་རིགས་དེ་ཚོ་གལ་སྲིད་གྲོས་ཚོགས་ཀྱི་ཡང་སྐུ་དབང་ཡིན་པ་ཅིག་དང་གྲོས་ཚོགས་ཀྱི་དགོས་པ་ཅིག་གཟིགས་ཀྱི་ཡོད་ན། ཨ་ནི་གྲོས་ཚོགས་ཀྱིས་ཡང་གནས་སྟངས་མཁྱེན་པའི་ཐོག་ནས་བཟོ་དགོས་རེད་མ་གཏོགས། ཅིག་གིས་གནས་སྟངས་མ་མཁྱེན་པ་བཟོ་བ་ཡིན་ན་གཞུང་མང་འཛིན་སྐྱོང་སྒང་ལ་ཡང་ཨ་ནི་ལས་ཀ་བྱེད་དུས་ཙམ་པ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡ་གི་ཉེན་ཁ་ཅིག་ཡོད་རེད། ད་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཡིན་པ་ཡིན་ན་ཚོགས་ཆུང་ཚོགས་ཆུང་མི་འདྲ་མི་འདྲ། བཀུར་འོས་སྤྱི་འཐུས་རྣམ་པ་ཚོ། སྤྱི་འཐུས་ཚོགས་ཆུང་ཚོགས་ཆུང་མི་འདྲ། ཚོགས་ཆུང་ནང་ལ་ཞུགས་པའི་སྐབས་ལ་སོ་སོ་སོའི་གི་མཁྱེན་ཡོན་དང་དེ་ཚོ་གཞི་བཞག་ནས་འགྲོ་གི་ཡོད་དུས། ཚོགས་ཆུང་གི་ཕྱག་ལས་གནང་དུས་གནས་ཚུལ་ཤེས་པའི་ཐོག་ནས་འགྲོ་གི་ཡོད་རེད། ད་ང་ཚོ་ད་ལྟ་དེ་ལ་ཡ་སྤྱི་ཡོངས་ནས་གྲོས་ཚོགས་ནང་ལོགས་ལ་ཡ་བགྲོ་གླེང་གནང་ཡོང་དུས། ང་ཚོ་ནང་ལོགས་ནས་དཔེར་ན་ང་རང་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ང་AI་གི་སྐོར་ལ་ཡ་ཆ་ཚང་ཤེས་ཀྱི་ཡོད་པས་ཟེར་ན་ངས་ཤེས་ཀྱི་མེད་ཟེར། ད་གིན་ཞུས་པ་ནང་བཞིན་བྱས་ནས་AI་དང་Generative AI་ཟེར་ཡ་ཚོ་ད་ངས་བལྟས་བལྟས་ཤེས་ཀྱི་ཡོད། དེ་མ་གཏོགས་ཅིག་གིས་ད་དེང་སང་མིང་གསར་པ་མང་པོ་ཞིག་སླེབས་ཀྱི་འདུག AI་གཅིག་པུ་སྒང་ལས་མིང་གསར་པ་དེ་ཚོ་རྗེས་ཟིན་ཡ་གི་ཏོག་ཙམ་ཁག་པོ་འདུག་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་ཤེས་ཡ་གི་ཐབས་ཤེས་འདྲ་བོ་ཅིག་འདུག་བཞིན་ཞུ་བསྡད་ཀྱི་ཡོད། ཨ་ནི་གལ་སྲིད་ཡང་མ་འོངས་པ་གྲོས་ཚོགས་ནས་དགོས་གལ་འདྲ་བོ་གཟིགས། ཡང་མིན་ན་ང་ཚོ་འཛིན་སྐྱོང་གི་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས། ལམ་སྟོན་དེ་གི་འོག་ནས་ཨ་ནི་གྲོས་ཚོགས་དགོས་གལ་གཟིགས་པའི་གྲོས་ཚོགས་ནས་གཏན་འབེབས་གནང་དགོས་ཀྱི་འདུག་དགོངས་པ་ཡིན་ན་གྲོས་ཚོགས་ནས་གཏན་ནས་གནང་པ་ཡིན་ན་ང་ཚོ་བརྩི་བཀུར་ཞུ་ཡ་རང་ཡིན་ཞེས་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་བགྲོ་གླེང་འགྲོ་བཞིན་པ་དེའི་ཐོག་ལ་ཡ་འཆར་གཞི་ཞུ་ཡ་ལ། དེ་ནས་ད་དང་པོ་དེ་ད་ལྟ་ལས་བྱེད་གནས་སྤོས་དང་རྩ་དགོངས་ཞུ་ཡ་གི་གནས་སྟངས་དེ་ག་འདྲ་རེད་ཟེར་བཀའ་འདྲི་ཞུ་དུས་ཙམ་པ་ལ། ལས་བྱེད་ཀྱི་ད་རྩ་དགོངས་ཞུ་ཡ་དང་དེ་ནས་ས་ཁུལ་གྱི་དེ་གྲངས་འབོར་དེ་བཅས་གསུངས་པ་རེད། ད་ད་ལྟ་དེ་རིང་ཁ་སང་སྤྱིར་བཏང་སྐལ་བ་བཟང་པོ་ཞེ་དྲག་རེད་མ་གཏོགས། སྔོན་མ་ལྟ་བུ་བྱས་ན་ལས་བྱེད་དགོངས་པ་ཞུ་བ་འདི་ཚུན་ཆོད་དེ་བཀའ་ཤག་གི་བྱེད་གནས་ཡིན་པ་དང་བཀའ་ཤག་གི་ནོར་འཁྲུལ་ཡིན་པ་ལྟ་བུ་འདི་འདྲ་ངོས་འཛིན་བྱེད་མཁན་བྱུང་བ་རེད། ཡིན་ནའང་ད་དེ་རིང་ཁ་སང་དུ་ལས་བྱེད་དགོངས་པ་ཞུ་ན་ཚུན་ན་སྐད་ལབ་མཁན་ལས་མཁན་ཟེར་སྐད་མི་འདུག་འདི་གནད་དོན་གཅིག་རེད། དེ་ནས་འདི་ཡོང་དུས་ཙམ་པ་ད་ངས་ད་ལྟ་ཅིག་ཞུ་བསྡད་པ་དེ་ལས་བྱེད་གནས་སྤོས་སྐོར་དེ་ཅིག་ཞུ་ན་བསམ་སོང་། རེད། ང་རང་ཚོ་བོད་གཞུང་དེ་དངོས་གནས་དྲང་གནས་ཀྱི་ཅིག་དྲང་པོ་བདེན་པ་བླ་ན་མེད་པའི་དབུ་ཁྲིད་ཀྱི་འོག་ནས་ཧ་ལས་པ་ཡག་པོ་ཞེ་པོ་ཅིག་ང་ཚོ་བྱེད་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་རེད། ང་ཡང་འདི་འདྲ་ཅིག་ཡིན་བསམ་འགྲོ་བསྡད་ཀྱི་ཡོད། ཡིན་ན་ཡང་ད་གངས་ཅན་སྐྱིད་གཤོངས་རེད། བོད་པའི་སྤྱི་ཚོགས་ནང་རྒྱུན་རིང་པོ་བསྡད། ད་ནི་ཅིག་གནས་ཚུལ་ནང་འདི་འདྲ་མང་པོ་ཅིག་ཡིག་ཆ་ནང་ཙག་ཙིག་མང་པོ་ཀློག་ཡར་འགྲོ་མར་འགྲོ་མང་པོ་བྱས་གནས་ཚུལ་མང་པོ་གོ་ཡ་འདུག་གནས་ཚུལ་གོ་ཆེ་ཤོས་ཅིག་ལ་ལས་བྱེད་གནས་སྤོས་ཀྱི་གནད་དོན་དེ་མང་པོ་གོ་གི་འདུག་ལས་བྱེད་གནས་སྤོས་དེ། བཀའ་ཤག་ཆེ་ས་ལ་བཤད་ན་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་ཁ་ལ་ཉན་དགོས་ཀྱི་ཡོད་པ། དེ་ནས་མར་རིམ་པ་བྱས་ནས་བཀའ་བློན་ཁ་ལ་ཉན་དགོས་ཀྱི་ཡོད་པ། དེ་ནས་མར་རིམ་པ་བྱས་ནས་དྲུང་ཆེ་ཁ་ལ་ཉན་དགོས་ཀྱི་ཡོད་པ། འདི་འདྲ་ཅིག་ཁ་ལ་ཉན་ལགས་སོ་ལབ་མ་ཐུབ་ན། རིམ་པ་གངས་ཅན་སྐྱིད་གཤོངས་ལས་བྱེད་བྱས་ན་དེ་ནས་ད་ཅིག་གཞིས་ཆགས་ཁག་ཡིན་ན་རེད། གང་ཡིན་ས་ཆ་གཞན་པ་ཅིག་ལ་གནས་སྤོས་འགྲོ་རྒྱུ་ཡིན་པ་གཏན་འཁེལ་བ་འདྲ་བོ་ཅིག་དེང་སང་འདི་འདྲ་གནས་སྟངས་ཆགས་བསྡད་ཤག་དེ་ཅིག་འདི་དཔལ་ལྡན་སྲིད་སྐྱོང་ཡིན་ན་རེད། བཀའ་ཤག་ཡིན་ན་རེད། བཀའ་བློན་ཡིན་ན་རེད། དྲུང་ཆེ་ཡིན་ན་རེད། ཡར་ཅིག་ཞུས་ནས་འདི་འདྲ་མ་རེད། གནས་སྟངས་འདི་འདྲ་འདི་འདྲ་ཆགས་ཡོད་འདུག་ཟེར་ཡར་སྙན་སེང་ཅིག་ཞུ་དུས་ཙམ་པ་འདི་ལ་ཧ་ལས་པ་གནོད་སྣང་ཆེ། འདི་ལ་དཔེ་ཡར་ཁ་ལན་སློག་པ། འདི་ལ་ངོ་རྒོལ་བྱེད་པ་རྣམ་པ་བརྩིས་བྱས་ནས་ད་ནི་གནས་སྤོས་བཏང་ཡ་དང་བཀོད་སྒྲིག་བྱེད་པ་འདི་འདྲ་མང་པོ་གོ་རྒྱུ་འདུག་བཀའ་བློན་ཡིན་ན་རེད། དྲུང་ཆེ་ཡིན་ན་རེད། འདི་འདྲ་མང་པོ་གོ་ཡ་འདུག་འདི་འདྲ་ཆགས་འགྲོ་བ་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ང་རང་ཚོ་སྤྱི་ཚོགས་དེ་དྲང་པོ་བདེན་པ་ཡང་དག་པ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན་འདི་འདྲ་གི་ལམ་ལུགས་དེ་འགྲོ་རྒྱུ་ཡོད་མ་རེད། མ་ཡང་འོང་ནས་ཡར་བཤད་མཁན་དེ་གིས་ཅིག་བཤད་ཡོང་ན་ཧོབ་ཏེ་ཁ་ཉན་དུས་དོ། ཨ་མཆོག་ནན་པོ་དང་སེམས་པ་སྐྱིད་པོ་འདྲ་ཅིག་གས་བྱུང་རྒྱུ་མ་རེད་དེ། དོན་ངོ་མ་ལ་བསམ་བློ་གཏོང་ན་ང་ཚོ་སྤྱི་པའི་ལས་དོན་ལ་རྩ་དོན་གྱི་འདི་ཚོ་ཐོག་ལ་བདེན་གྱི་བསམ་བློ་དེ་མི་འདི་ཚོ་གི་བཏང་གི་ཡོད་པ་དེ་ཕལ་ཆེར་འདི་འདྲ་ཞིག་ངོས་འཛིན་བྱེད་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས། ངས་ཁ་ནས་མ་སོང་ང་བརྩི་གི་མི་འདུག་བསམ་བྱས་ན་གོ་བ་འདི་རྐྱང་རྐྱང་ལེན་བྱས་ན། ཨ་ནི་སོ་སོ་མདུན་ལ་ཡོད་རྒྱུ་དེ་ལགས་སོ་ལབ་མཁན་རྐྱང་རྐྱང་ཅིག་ན། ཡང་འགྲེལ་བཤད་རྒྱག་གི་མི་ཚང་མ་དེ་ས་ས་གནས་སྤོས་བཏང་བསྡད་པ་ཡིན་ན། དེ་ཏག་ཏག་ཅིག་བསྡད་གི་མ་རེད་བསམ་གྱི་འདུག་ད་འདི་འདྲ་ཡིན་མིན་མི་ཤེས། ང་འདི་གོ་གི་འདུག་དེ་མེད་པའི་ངས་རེ་བ་བྱེད་ཀྱི་ཡོད། དེ་དངོས་གནས་བྱས་ན་ད་འདི་འདྲ་བྱས་བསྡད་པ་ཡིན་ན་ང་རང་ཚོ་སྤྱི་ཚོགས་དེ་སྤུས་ལེགས་ཅན་གྱི་སྤྱི་ཚོགས་ཤིག་ཆགས་འགྲོ་གི་རེད། ང་ད་ལྟའི་འཚོ་བ་སྤུས་ལེགས་སུ་དྲང་པོ་བཤད་ན་དཔལ་ལྡན་སྲིད་སྐྱོང་སྐད་ཞུ་ཡ་མི་འདུག་དཔེར་ན་མདུན་གྱི་ཅོག་ཙེ་ནོར་ཡ་དེ་ཐོག་ལ་དཔལ་ལྡན་སྲིད་སྐྱོང་སྐད་ལབ་ཡ་མི་འདུག་ཁོང་རང་དགོས་མེད་ཟེར་ལབ་བཞག་འདུག་ཡིན་ན་ལས་བྱེད་ཁོང་ཚོ་བཅར་བྱས་ནས་ཁྱེད་ཀྱི་མདུན་ལ་ཅོག་ཙེ་དེ་ཡག་པོ་ཅིག་དགོས་ཀྱི་འདུག་སྐུ་མགྲོན་མང་པོ་ཡོང་ཟེར་འདི་འདྲ་བཤད་འདུག་དེ་རྣམ་པ་ང་ཨ་མཆོག་གོ་ཡག་པོ་བྱུང་མ་སོང་། ང་ཚོ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་གནས་ཚར་ཡ་སྐུ་མགྲོན་ཡོང་མཁན་དཔེ་མང་པོ་འདུག་ཡིན་ན་ཁྱེད་རང་ཚོ་སྐུ་མགྲོན་ཡོང་གི་འདུག་ཅོག་ཙེ་ནོར་ལབ་མཁན་ཧ་ལམ་གོ་མ་སོང་། དྲང་པོ་བཤད་ན། བྱས་ཙང་དབང་ཡོད་མཁན་དེ་ཚོ་རྒྱུགས་འགྲོ་ནས་འདི་འདྲ་རྐྱང་རྐྱང་བཤད་ན་ཅིག་ཅིག་ཆེ་ཅིག་བྱེད་དགོས་འདུག་ནི་བྱེད་དགོས་འདུག་ལགས་སོ་རྐྱང་རྐྱང་ལབ་བསྡད་པ་ཡིན་ན། དེ་ང་ཚོ་སྤྱི་ཚོགས་དེ་མར་འཕྲོ་བརླག་འགྲོ་ཡག་གི་སྔ་ལྟས་ཅིག་རེད། ལས་དོན་ལ་འཐུས་ཤོར་འགྲོ་ཡག་གི་རྟགས་མཚན་མ་ཅིག་མངོན་ཡོང་གི་འདུག་འདི་ལས་བྱེད་ཡིན་ན་སུ་ཡིན་ན་ཚང་མ་དེ་གི་དགོངས་པ་ཅིག་བཞེས་དགོས་ཡག་གི་གནས་སྟངས་གཅིག་ཆགས་ཀྱི་འདུག་ཟེར་ནས་འདི་ཅིག་ཞུ་ཡག་ཡིན། དེ་ནས་དོན་དག་གཞན་པ་དེ། ད་AI་སྐོར་མང་པོ་བཤད་སོང་། རེད། ད་AI་སྐོར་ལ་ད་འདི་ལ་བཤད་མཁན་ཚང་མ་དེ་ཁ་ཤས་ཤེས་ནས་ཤེས་ཡོད་ཀྱི་རེད། ཁ་ཤས་མ་ཤེས་ནས་འགྲོ་ནས་ཤེས་ཡོད་ཀྱི་རེད། ག་ད་ག་ཡིན་ན་མང་པོ་བཤད་སོང་། ད་ངས་འདི་འདྲ་AI་སྐོར་རྒྱུན་རིང་པོ་འདི་འདྲ་གཏིང་ཟབ་པོ་གང་ཤེས་ཀྱི་མེད། ཡིན་ནའང་ངས་ཤེས་པ་དེ་དཔེར་ན་ད་ང་ཚོ་AI་སྐོར་ལ་ད་འབུ་མ་དེ་རྒན་སྨོན་ལམ་སོང་བཏང་ཡ་རེད་འདུག་བྱས་ཙང་རྒན་སྨོན་ལམ་འདྲ་བོ་བྱས་ན་བཙན་བྱོལ་ནང་ལོགས་ལ་བོད་སྐད་ཡིག་དང་རིག་གཞུང་གི་ཐོག་ལ་བྱས་རྗེས་ཆེན་པོ་བཞག་ཡོད་རེད། དྲང་པོ་བཤད་ན་དངོས་གནས་སྐད་ཡིག་དང་འདི་ཚོ་གི་ཐོག་ལ་ཞབས་ཕྱི་ཆེན་པོ་ཞུས་ཡོད་རེད། ད་ག་ནང་བཞིན་གྱི་སྨོན་ལམ་ཚིག་མཛོད་ཆེན་པོ་འདྲ་བོ་བྱས་ན། འདི་ལ་མཐུན་འགྱུར་བཟོ་རྩ་གནང་མཁན་རེད། རྒན་སྨོན་ལམ་གྱིས་འགན་འཁུར་བ་རེད། ད་ག་ནང་བཞིན་བོད་གངས་ཅན་ལྗོངས་ལ་ཡོད་པའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་བསྟན་དར་རླབས་ཆེན་དབུ་ཁྲིད་དེ་ཚོ་བཅས་པ་ཚང་མ་དེ་རྒྱབ་སྐྱོར་གནང་བ་བྱས་ནས། ད་ལྟ་བར་དུ་བོད་ལ་མེད་པའི་ཚིག་མཛོད་ཆེན་པོ་ཞེ་པོ་ཅིག་བསྒྲིགས་ཐུབ་ཡོད་རེད། འདི་བསྒྲིགས་པ་དེ་གི་ཐོག་མའི་འདུ་ཤེས་དེ་ག་རེ་ཞུས་པ་ཡིན་ན། ཚིག་མཛོད་འདི་འདྲ་ཅིག་བསྒྲིགས་ཐུབ་པ་ཡིན་ན་སྐད་ཡིག་རིག་གཞུང་ཐོག་ལ་སྒོ་འབྱེད་ཀྱི་ཡིན་པ་ཅིག་འདི་ཙམ་དུ་མ་ཟད་བོད་གཞིས་བྱེས་གཉིས་ཀ་གི་ཐོག་ནས་འདི་ཚིག་མཛོད་དེ་ལྟ་ཐུབ་པ་ཕབ་ལེན་བྱེད་ཐུབ་པ་གི་གནས་སྟངས་འདི་འདྲ་ང་ཚོ་འདུ་ཤེས་བྱུང་བ་རེད། འདི་བྱུང་ཡང་ཕལ་ཆེར་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཡང་གཞིས་བྱེས་གཉིས་ཆ་གི་ཐོག་ལ་ཕབ་ལེན་བྱེད་ཐུབ་པ་གི་གནས་སྟངས་འདི་འདྲ་བྱུང་ཡོད་ས་རེད། འདི་ཚིག་མཛོད་འདི་འདྲ་བོ་བྱས་ན་ང་རང་ཚོ་བཙན་བྱོལ་ནང་ལ་སྐྱེ་མཁན་མི་གཅིག་གི་འགན་འཁྱེར། ད་ནི་འདི་ལ་བཙན་བྱོལ་ནང་ལ་ཡོད་མཁན་ཚང་མ་དེ་གི་ཕྱར་བ་གྲུ་འདེགས་བྱས་བྱས་ན་འདི་འདྲ་གི་ཚིག་མཛོད་ཆེན་པོ་ཅིག་བསྒྲིགས་ཐུབ་པ་རེད། བོད་ནང་ལོགས་ལ་ལྟ་ཀློག་བྱེད་ཐུབ་པ་ང་རང་ཚོ་ལེགས་སྐྱེས་ཆེན་པོ་རེད། དངོས་གནས་ཡག་པོ་ཞེ་དྲག་རེད་བསམ་གི་ཡོད། དེ་སོ་སོ་ནས་དགའ་བ་ཆེན་པོ་ཡོད། ཡིན་ན་ཡང་ད་ད་ལྟའི་རྒན་སྨོན་ལམ་གི་ད་ལྟ་འདི་རྒན་སྨོན་ལམ་དང་བཀའ་ཤག་རེད། ད་ནང་ང་རང་ཚོ་གཞུང་འདི་འདྲ་མང་པོ་བྱས་ཏེ་ད་ག་ཟེར་བ་རེད། ད་མནའ་འབྲེལ་ར་མང་པོ་བྱས་བསྡད་པ་ཡིན་ན་ལས་གཞི་འདི་ཚོ་གི་ཐོག་དོ་ཕོག་འགྲོ་གི་ཡོད་རེད་མ་རེད། ཚིག་མཛོད་ཆེན་པོ་འདི་ཚོ་བོད་ནང་ལོགས་ལ་ཕབ་ལེན་བྱེད་ཡ་དང་བོད་ནང་ལོགས་ལ་ལྟ་ཀློག་བྱེད་ཡ་ལ་དོ་ཕོག་འགྲོ་གི་རེད་དམ་མ་རེད། འདི་འདྲ་ཅིག་དོ་ཕོག་འགྲོ་སོང་བ་ཡིན་ན། འདི་ཡང་ང་རང་ཚོ་གྱོང་གུད་རེད་བསམ་གྱི་འདུག་དྲང་པོ་བཤད་ན། བོད་གཞིས་བྱེས་གཉིས་ཀ་གི་ཐོག་ནས་བོད་ཀྱི་རིག་གཞུང་དང་སྐད་ཡིག་གི་ཐོག་ལ་ཕར་ཚུར་རྣམ་དཔྱོད་ན་མ་སོང་ན་བྱེད་ཐུབ་ཡ་དེ་གཞུང་ལམ་འགྲོ་དང་ཧ་ལམ་ནོར་ནོར་རེད་འདུག་དྲང་པོ་བཤད་ན། བྱས་ཙང་འདི་འདྲའི་བརྒྱུད་ལམ་གཅིག་ཡོད་པ་དེ་འདི་ཡང་བྱེད་མ་བཅུག་ན་ལས་དོན་གཞན་པ་གཅིག་ལ་ཁྲིད་འདི་ང་རང་ཚོ་བརྒྱུད་ལམ་གཅིག་ཡོད་པ་དེ་འཕྲོ་བརླག་བཏང་བཞག་པ་ཡིན་ན། འདི་ང་ཚོ་ཏག་ཏག་བསྡད་ཡོད་མ་རེད། ཁོ་རང་འདི་འདྲ་གི་བརྒྱུད་ལམ་བེད་སྤྱོད་བཏང་འདི་འདྲ་ལས་ཀ་བྱེད་མཁན་མི་འདུག་ཁོ་རང་ཁོ་རང་ལམ་ཁ་ཅིག་བཏང་། ཡང་ང་རང་ཚོ་གཞན་པ་ཅིག་ག་རེ་བྱེད་བཅུག་འདི་འདྲ་ཅིག་ལྟ་ཐུབ་པ་ཡིན་ན། ལས་ཀ་གཅིག་བྱས་ན་ལས་ཀ་གཞན་པ་ཅིག་འཕྲོ་བརླག་བཏང་བཞག་པ་ཡིན་ན་ཏག་ཏག་བསྡད་ཡོད་མ་རེད། དྲང་པོ་བཤད་ན་འདི་དངོས་གནས་ང་ཡིན་ན་བསམ་བློ་འདི་འདྲ་འཁོར་གི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་ཚོ་ཐོག་ལ་བཀའ་མོལ་བྱུང་སོང་དུ་མ་སོང་། འདི་འདྲ་ད་ལྟ་འདི་ཚིག་མཛོད་འདི་ཚོ་ཐོག་བོད་ནང་ལོགས་ལ་ལྟ་ཀློག་བྱེད་ཡ་ཐོག་དོ་ཕོག་འགྲོ་ཡོད་རེད་དུ་མ་རེད། འདི་གི་ཅིག་བཀའ་མོལ་ནང་སྐད་བྱུང་སོང་བས་ཟེར་བཀའ་འདྲི་ཞུ་ཡ། གཅིག་དེ་འདི་ཡིན། དེ་ནས་ད་ནང་བཞིན་རེད། ད་ང་རང་ཚོར་ཀམ་པུ་ཊར་སྡེ་ཚན་ཡོད་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གསུངས་སོང་། ཀམ་པུ་ཊར་སྡེ་ཚན་ནང་ལོགས་ལ་ལས་བྱེད་དེ་ཚོ་ད་ལྷག་བསམ་སེམས་ཤུགས་རང་གི་བསྡད་པ་རེད་མ་གཏོགས་ལག་ཆ་གི་ཐོག་བསྡད་ཐུབ་ཡ་ཁོ་རང་མི་འདུག་ད་དཔེ་མི་སྲིད་ཁོ་ཚོ་གནས་ཚད་ཆེན་པོ་རེད་གསུངས་འདུག་ད་འདི་འདྲ་ཡིན་པ་ཡིན་ན་མི་དམངས་བརྡ་འཕྲིན་ཞིབ་འཇུག་ཁང་ནས་ང་རང་ཚོ་ཀམ་པུ་ཊར་སྡེ་ཚན་ནས་འདི་བར་དུ་མནའ་འབྲེལ་བྱས་མ་ཐུབ་ག་རེ་རེད། དྲང་པོ་བཤད་ན་ད་དཔེར་ན་མི་དམངས་བརྡ་འཕྲིན་ཞིབ་འཇུག་ཁང་ད་ལྟ་དཔེ་མཚོན་གཅིག་རེད་དེ། ང་རང་ཚོ་གི་ལས་ཀ་ཅིག་སྡེ་ཚན་ཅིག་ཡོད་བཞིན་པ་ལ། ལས་ཀ་ང་རང་ཚོ་ལས་ཀ་དེ་མི་གཞན་པ་ཅིག་སྤྲད་འོང་དུས་ང་རང་ཚོ་ཡོད་ཅོག་མི་དེར་མཐོང་ཆུང་འགྲོ་གི་འདུག་དྲང་པོ་བཤད་ན། བོད་གཞུང་གཞུང་གི་ཇི་ཇི་གནས་ཆེན་བཟོ་ཤེས་མཁན་ཡོད་མ་རེད། ཀམ་པུ་ཊར་བཟོ་ཤེས་མཁན་ཡོད་མ་རེད། འདི་ཡོད་ན་ག་རེ་བྱས་ནས་ང་ཚོར་སྤྲད་གནས་ནས་ཐེར་སོང་སྤྲད་ལབ་ཡག་གནས་སྟངས་ཡོང་གི་འདུག་དྲང་པོ་བཤད་ན། ད་ནི་ངས་འདི་མི་དམངས་བརྡ་འཕྲིན་ཞིབ་འཇུག་ཁང་འདི་ལབ་འདུག་ལབ་མེད་ད། ཡིན་ན་ཡང་སྤྱི་བཏང་འདི་འདྲ་བྱས་ཏེ་སོ་སོ་རྩ་གཅིག་ཡོད་བཞིན་པ་དེ་ཡར་རྒྱས་བཏང་ནུས་པ་གོང་འཕེལ་བཏང་ཡག་གི་ཚབ་ཏུ་ལ། འདི་སོ་སོ་རྩ་གི་འདི་གཡུག་བྱས་ནས་གཞན་པ་ཅིག་མནའ་འབྲེལ་བྱེད་འགྲོ་དུས། སོ་སོ་རྩ་གི་འདི་རང་བཞིན་གྱི་མཐོང་ཆུང་དང་རང་བཞིན་གྱི་འདི་ཉམས་ཆག་ཕྱིན་ཡོང་འདུག་དེ་གོང་འཕེལ་ཡོང་ཐུབ་མི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་སོ་སོ་ཀམ་པུ་ཊར་སྡེ་ཚན་ཡོད་རེད། འདི་ནང་ཆེད་ལས་ཡོད་མེད་ཡོད་རེད། འདི་ཚོ་ནང་གནས་ཆེན་བཟོ་ཤེས་མཁན་མེད་རེད་པས། འདི་ཚོ་རྩ་ལ་ཡང་ན་ཕར་ཚུར་མནའ་འབྲེལ་བྱས་ནས་སློབ་སྦྱོང་གཏོང་ཡ་ཡོད་མ་རེད་པས། ད་ང་རང་ཚོ་ཡོད་རྒྱུ་དེ་གངས་ཅན་སྐྱིད་གཤོངས་ལས་ཁུངས་ཁ་ཤས་ནང་སྐོར་ར་རྒྱག་ ཀམ་པུ་ཊར་དང་ལེབ་ཊོབ་དེ་ཚོ་ནང་ལ་ཡར་མར་ཅིག་གནས་ཕྱིན་ནས་བླུག་ཡ་བྱས་ཕར་ཚུར་ལོག་བསྐུར་ནས་ཐོན་འགྲོ། ང་རང་ཚོ་ལས་ཀ་བྱེད་ཡ་དང་འགྲོ་སོང་བྱེད་ཡ་ཚང་མ་མི་གཞན་པ་ཅིག་ལ་སྤྲད། དེ་འདྲ་བྱས་བཞག་ན་ང་ཚོ་ཏག་ཏག་བསྡད་ཡོད་མ་རེད། དྲང་པོ་བཤད་ན། ང་རང་ཚོ་རིག་པ་རང་དང་བསམ་བློ་གཏོང་པ་ཡིན་ན་ང་རང་ཚོ་སྡེ་ཚན་དུ་ཏག་ཏག་བྱེད། ང་རང་ཚོ་ད་ཡོད་ཀྱི་སྡེ་ཚན་ནི་ང་རང་ཚོ་ཧྲ་ཐག་ཐག་བཟོ་དགོས་རེད་བ། དེ་ལ་ནུས་པ་ཡོད་པ་ཅིག་བཟོ་དགོས་རེད་བ། དེ་ལ་ཅིག་ཀླད་པ་ཡོད་པ་ཅིག་བཟོ་དགོས་རེད་བ། ང་རང་ཚོ་ཚོ་ཡོད་ཀྱི་དེ། དེ་ང་རང་ཚོ་ཚོ་ཡོད་ཀྱི་དེ་ང་རང་ཚོ་མ་བཟོ་ན་སུ་གིས་བཟོ་དགོས་ད་འདི། ང་ཚོ་ཀམ་པུ་ཊར་སྡེ་ཚན་གྱི་ལས་ཀ་ག་རེ་བྱེད་ཡིན་པ། ང་རང་ཚོ་ཀམ་པུ་ཊར་སྡེ་ཚན་གྱི་ལས་ཀ་ག་རེ་རེད། དམིགས་ཡུལ་ག་རེ་རེད། ངོ་བོ་ག་རེ་རེད། འདི་ནས་པ་ཆགས་ཡོད་རེད་ད། བྱས་ཙང་འདི་ཡིན་དུས་འདི་ཚོའི་ཐོག་ལ་དགོངས་པ་ཅིག་བཞེས་དགོས་འདུག་འདི་ཡིན་དུས་ཙམ་པ་ལ་འདི་ཚོའི་ཐོག་ལ་ཅིག་ག་ཟེར་བ་རེད། ད་ང་རང་ཚོ་ཀམ་པུ་ཊར་སྡེ་ཚན་འདི་ཚོ་ཅིག་ནུས་པ་ནས་ཅིག་གོང་འཕེལ་ཡོང་ཡ་ལ་ཨ་ནི་འདི་ལ་ཡང་རམ་འདེགས་བྱེད་ཡ་དང་འདི་ལ་མཐུན་འགྱུར་གནང་ཡ་དགོངས་པ་ཅིག་ངེས་པར་དུ་བཞེས་དགོས་འདུག་ཟེར་བ་འདི།